Good morning everyone. Welcome back to our channel. ཨ་ནི་ལྷན་རྒྱས་ཚོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རེས་ད་སྙིང་བསྡུས་ཅིག་ཤེར་བྱེད་སྙིང་བྲོ་སོང་ར། སྙིང་བསྡུས་དེ་དངོས་གནས་ང་རང་ཡང་དཔེ་ཡག་པོ་འདྲ་བོ་ཞིག་མཐོང་སོང་ཤེར་བྱེད་ན་ར། སྙིང་བསྡུས་དེ་ག་རེ་ཡིན་ཟེར་ན། ད་རེས་ངེད་ཀྱི་ད་སྤྱིར་བཏང་གི་ phone screen protector། འདི་ screen protector ང་རང་གིས་ཤེར་བྱས་འདི། ང་རང་ལ་ད་འདི་དངོས་གནས་ཁོ་རང་ངས་ one of the best འདྲ་བོ་མཐོང་སོང་ར། ད་ལྟ་བར་དུ་ར། ཡ་གང་ཡིན་ཟེར་ན། དཔེར་ན་ཆ་བཞག་ན་མིང་འདི་འདི་རེད་ར། མེ་ཇིག་ཇོན་ལབ་ཀྱི་འདུག་ར། ཡིན་ནའི་ང་ཚོ་ད་ལྟ་ད་ཕོན་ཨ་ད་འདི་ང་རང་ཡིན་ན་ཨའི་ཕོན་ད་16 ཨའི་ཕོན་15 ད་འདི་ཚོ་ཉོ་དགོས་ན་གོང་ཆེན་པོ་རེད་དོ། ཨ་ནི་ང་རང་གང་ཡིན་ཟེར་ན། ཁ་སང་ངས་ཉོས་ནས་ངེད་ཀྱི་མོལ་ལ་ངེད་ཀྱི་སི་ཀི་རིན་འདི་སྒར་སྒར་འགྲོ་ཡི་ར། ཡ་དངོས་གནས་ཁོ་རང་སི་ཀི་རིན་ཡག་ག་འདི་སྒར་དུས་ཙམ་པ་ད་ག་རང་ལ་སྒོར་མོ་ག་ཚོད་རེད། 32 dollar 35 dollar འགྲོ་དངོས་གནས་འགྲོ་འདུག་ད། ཨ་ནི་འདི་ག་ལ་རྒྱབ་ལོགས་ཀྱི་ཨ་ད་འདི་ཀེམ་ར་གི་འདི་ཡིན་ན་དེ་ལས་སྒོར་མོ་12 15འདྲ་བོ་ལེན་གྱི་འདུག་ར་ཡ། ཨ་ནི་དེ་ཚོའི་སི་ཀི་རིན་པོ་རོ་ཊེག་ཊར་དེ་ཚོའི་མོལ་ཁ་ཅིག་དེ་ཡག་པོ་ག་ཚོད་ཡོད་ལབ་ནས་ར། འདི་ག་ཡག་པོ་མི་འདུག་དངོས་གནས་ཁོ་རང་མི་འདྲ། འདི་ས་ལ་ཁ་ཤས་བརྡབ་རྒྱུ་ཆགས་ཀྱི་འདུག་ར། ད་ལྟ་ངེད་ཀྱི་ད་རེས་སྙིང་བསྡུས་ཤེར་བྱས་དེ་མེ་ཇིག་ཇོན་ལབ་ཡ་དེ་ར། ངེད་ཀྱི་ང་རང་ལ་དེ་དེ་གས་མ་རེད། ད་ང་རང་ལ་ཀོ་མི་ཤན་རག་ཡ་དེ་འདྲ་གས་མ་རེད་ར། ཡིན་ནའི་ང་རང་འདི་ངེད་ཀྱི་ཨེ་ཝར་ཊའིཛ་མེན་ཊི་དཔེ་ངོ་མཐོང་སོང་ར། སི་པེ་ཤ་ལི་ག་ས་ག་ལ་མཐོང་སོང་ར། ཊིག་ཊོག་དང་ད་ལྟ་གཞན་པ་དེ་འདྲ་ནང་ལ། དཔེ་མ་སྲིད་པའི་གི་ཡག་པོ་ཡོད་རེད། དཔེ་མ་སྲིད་པའི་གི་ཁ་ལོག་རོགས་ད་ཁོང་ཚོ་གི་ད་ག་རེ་ཡ་ལ་ནི་རེད་བ་ཡ། It's like just like less than a minute. དཔེ་མ་སྲིད་པའི་ལས་སླ་བོ་སྒར་གི་འདུག་ད་ཁོང་ཚོ་གི་བི་ཌི་ཡོ་ནང་ལ་ད་ཨ་ནི་ཕོན་སྒང་ལ་ཁ་ལོག་ད་ཌ་སི་ཊི་འདྲ་བོ་ག་ཚོད་ཡོད་ན་རེད་བ་ཡ། གཙང་མ་དེ་འདྲ་གས་བཟོ་དགོས་མི་འདུག་ད་ག་རང་གཡོག་ད་ག་རང་འདུག་བྱེད་དུས་ཙམ་པ་ལ་ཌ་སི་ཊི་ད་པུ་ར་འཐེན་གི་འདུག་སྒར་ཚར་འདུག་པུ་ར་བྱེད་ཚར་འདུག་རེད་བ། ངེད་ཀྱི་ག་འདྲས་བྱས་ནས་ངེད་ཀྱི་ད་འདི་ཤེར་བྱས་ཏེ་དྲན་སོང་བསམ་ན། དང་པོ་ཁ་སང་ངེད་ཀྱི་ད་ད་ག་སེ་མངགས་ཡིན་པ། ཨ་ནི་མངགས་དུས་ཙམ་པ་ལ་ཡིན་རྒྱུ་འདི་འདི་རེད་ཟེར་རོ། སི་ཀི་རིན་པོ་1099 ལ་གཉིས་སླེབས་འདུག་རོ། གཉིས་གཉིས་དང་པོ་སླེབས་དུས་ཙམ་པ་ངས་གཅིག་ད་ངའི་མེ་ཌམ་ངའི་ཝའིཕ་ཁ་ཅིག་ལ་ངེད་ཀྱི་ད་གཅིག་ཊ་རའི་བྱེད་དགོས་ལབ་ཡིན་པ། ཁོང་ཚོས་ཀྱི་ད་ཁྱབ་བསྒྲགས་ནང་ལ་དཔེ་ལས་སླ་བོ་འདུག་ཨ་ནི་འདི་སྒར་དུས་ཙམ་པ་ལ་དཔེ་མ་སྲིད་པའི་ལས་སླ་བོ་ཆགས་སོང་། གཅིག་པ་གཅིག་རྐྱང་འདྲ་བོ་ཆགས་སོང་ཨ། དཔེ་ལས་སླ་བོ་རེད་ཤག་རོ་ཡ། དེ་ངས་ཀྱི་འོ་འདི་བསམ་དུས་ཙམ་པ་ལ་ད་འདི་དངོས་གནས་ངས་ཀྱི་ཅིག་ཤེར་བྱེད་ན་བསམ་སོང་། གང་ཡིན་ཟེར་ན། Instead of like མོལ་དེ་བ་ལ་སྒོར་མོ་35། དེ་ནས་རྒྱབ་ལོགས་ཀེམ་ར་ཁ་ཤས་ཅིག་ཏུ་45འདྲ་བོ་འགྲོ་གི་རེད་ད། དེ་ཚོ་འདི་ག་སྤྲད་མི་དགོས་པ་བྱས། འདི་ལ་དཔའ་བའི་10 times more protection རེད། 10 times more protection. དངོས་གནས་ཁོ་ར་འདི་མེ་ཇིག་ཇོན་ལབ་ཡ་ཞིག་འདུག་ཨ། འདི་ཨའི་ཕོན་ལ་འདུག་ཅིག་ང་དུས་ཙམ་ཨའི་ཕོན་15 16 ད་ཨ་ནི་དེ་ནས་13 14 ག་རེ་ཡིན་ན་རོ། ཨ་ནི་དེ་ནས་མི་འདི་སེམ་སང་ལས་འདུག་ད་ལྟ་ཨེན་ཌོ་རོའིཌ་ལབ་ཡ་ཞིག་འདུག་འདི་ལས་འདུག་པུ་ར་ལ་འདུག་རོ། སོ་སོ་ད་ག་རེ་ཕོན་ག་གི་ཁྱེར་ཡོད་ན་རོ། ང་རང་གིས་ད་འདི་ལ་དངོས་གནས་ཁོ་ར་དཔེ་མ་སྲིད་པའི་ཕན་ཐོགས་པོ་མཐོང་སོང་རོ། འདི་སི་ཀི་རིན་པོ་རོ་ཊེག་ཊར་འདི་དཔེ་མ་སྲིད་པའི་གི་གོང་ལ་དཔའ་བའི་མི་འདི་ཡག་པོ། ད་དུང་དེ་ལ་ད་ངེད་ཀྱི་ད་ལྟ་འདི་ན་ངེད་ཀྱི་ད་མངགས་མེད་བསམ་སོང་རོ། དེ་ལ་སྣ་ཁ་གཉིས་འདུག་གཅིག་ལ་ག་འདྲ་འདུག་ལབ་ན་འདི་པ་རའི་ཝེ་སི་པོ་རོ་ཊེག་ཤན་རེད་འདུག་གང་ཡིན་ཟེར་ན་ཨིན་ཌེ་སོ་སོ་གི་ཨིན་ཌེ་ཊེག་སི་ཊི་དང་ག་རེ་བྲིས་ཀྱི་ཡོད་ན་ར་མིག་གིས་མཐོང་གི་མི་འདུག Unless like འདི་ཕར་ཨིན་ཌེ་གསལ་པོ་ཞུ་སྟོན་ན་མ་ཤེས་མི་འདུག་པུ་ར་འདི་རེད་ཤག་རོ། ཤ་རོ་ཆ་རོ་འདུག་འོ་འདི་ཡའི་ཅོའི་སི་ཨོབ་ཤན་འདུག་ཞུ་ཡས་ཡིན་རོ། ད་ཡིན་ནའི་ད་ངེད་ཀྱི་ད་འདི་ཅིག་སྒར་ནས་སྟོན་དགོས་རོ། ངས་ད་རེས་ལྷན་རྒྱས་ཚོ་ལ་ངེད་ཀྱི་ད་ཏིས་ཌི་ཊེལ་ག་ལེ་འདྲ་བོ་ཅིག་སྟོན་དགོས་རོ། ཡ་གཞན་པ་ཁོང་ཚོ་ཁྱབ་བསྒྲགས་དེ་ཚོ་ནང་ལ་ད་དཔེ་མ་སྲིད་པའི་མགྱོགས་པོ་ཞུ་བྱེད་ཀྱི་འདུག་རོ། ཡིན་ནའི་འོ་འདི་འདི་ཡིན་རྒྱུ་འདི་འདི་རེད། ད་འདི་ད་ག་རང་རེད། མེ་ཇིག་ཇོན། ཨ་ནི་ངེད་ཀྱི་འདི་ཅིག་ཨོ་པན་ཅིག་བྱས་ནས་དེ་ཆོག་གི་རོ། ཨ་ནི་འདི་རྣམ་པ་ཚོ་ལ་དངོས་གནས་འདི་སོ་སོ་གི་ཡག་པོ་མཐོང་འདི་བྱས་ན་ཨ་ནི་རྣམ་པ་ཚོ་གི་མུ་མཐུད་ནས་འདི་ལའིཀ་ཤེར་ཀོ་མེན་ཡོད་ན་ཀོ་མེན་གནང་རོགས་གནང་། ཡིན་ནའི་ཤེར་ཡིན་གཅིག་མིན་གཅིག་གནང་རོགས་གནང་། དངོས་གནས་ཁོ་ར་ལ་ཟ་གང་ཡིན་ཟེར་ན་མི་གཞན་པ་ལ་ཡང་ཕན་ཐོགས་རོགས། དཔེར་ན་ཆ་བཞག་ན་ད་འཛམ་བུ་གླིང་གང་ས་ལ་ཡོད་ཀྱི་རེད། དཔེར་ན་ཆ་བཞག་ན་ང་ན་ད་རོ་ཡ་རྒྱ་གར་དང་ག་བ་ཡིན་ན། ཡིན་ནའི་ད་བསྐྱར་དུ་ཞུ་གི་ཡོད་ར། ང་རང་ལ་ཁ་སང་ངེད་ཀྱི་སྒར་དུ་དཔེ་མ་སྲིད་པའི་ཡག་པོ་མཐོང་སོང་། དཔེ་མ་སྲིད་པའི་ད་འདི་དེ་ལ་སི་ཀི་རེཆ་ཆགས་ཡག་སྐོར་ཡོད་མ་རེད་ས། སི་ཀི་རེཆ་པུ་རུཕ། ཨ་ནི་དེ་ནས་མི་དེ་ད་ཆ་ངེས་ཆུང་གི་ཁོང་ཚོ་གི་ཞུ་གི་འདུག་རོ། ཞུ་དུས་ད་ཁེ་གུ་ཆགས་ཀྱི་མི་འདུག་ད་ལྟེབ་རྩེ་རྒྱབ་དེ་ངེད་ཀྱི་ད་ལྟ་ཁོང་ཚོ་གི་ལིང་དེ་གཅིག་བླུག་གོ་རོ། དེ་ནང་ཆུང་ཆུང་ཞིག་སྟོན་གོ་ཁོང་ཚོ་བྱས་ཏེ། ལམ་ད་ཁོ་ར་ལྟེབ་རྩེ་རྒྱབ་ནས་ཤི་ནས་ད་ཏིས་ཅིག་ཁོ་བེན་ཌ་ཆགས་ཀྱི་འདུག་མ་ཤེས། དཔེ་མ་སྲིད་པའི་པོ་རོ་ཊེག་ཤན་འདུག་ཞུ་ཡ་ཡིན་རོ། ཨ་ནི་འདི་འོ་འདི་སྙིང་བསྡུས་འདི་ངས་རྣམ་པ་ཚོ་ལ་སྟོན་ཡ་ཡིན། རྣམ་པ་ཚོ་ད་ལྟ་མུ་མཐུད་དུ་གཟིགས་རོགས་གནང་། ད་ངས་ག་ཞུ་དགོས་བསམ་ན་དང་པོ་ངེད་ཀྱི་མ་སྒར་སྔོན་ལ་རོ། ངེད་ཀྱི་ད་ལྟ་འདི་ད་ཁོ་རང་ཚོ་ད་ལྟ་མེ་ཇིག་ཇོན་ཁོ་རང་ཚོ་གི་ཁ་སང་ཁྱབ་བསྒྲགས་ཀྱི་ད་ལྟ་སྒར་སྟངས་བརྗོད་ར་མི་བརྗོད་ར། ངས་འདི་གི་ལིང་འདི་བི་ཌི་ཡོ་འདི་ཆུང་ཆུང་ཅིག་དེར་བླུག་གོ་རྣམ་པ་ཚོ་གཟིགས་ཡ་ལོ། ཁོ་ཚོ་གི་ད་དཔེ་མ་སྲིད་པའི་གི་ད་ཡག་པོ་དཔེ་མ་སྲིད་པའི་གི་ལས་སླ་ཏོག་ཁོ་སྒར་སོང་རོ་ཡ། འདི་ལ་སྒར་སྟངས་ད་འདི་པུ་ར་སྟོན་གི་འདུག་དཔེ་མ་སྲིད་པའི་དུམ་བདེ་བོ་རེད་ཤག་ཡིན་ནའི་ང་རང་གི་ད་ལྟ་འདི་ངེད་ཀྱི་སྒར་ཡ་འདི་ད་ལྟ་འདི་སི་ཀི་རིན་འདི་ད་ངེད་ཀྱི་ཕོན་ད་ད་ལྟ་བསྟན་པའི་ཕོན་གཉིས་སའིཛ་གཅིག་པ་འདྲ་བོ་རེད་འདུག་ར། ཡིན་རྒྱུ་ད་ང་ཚོ་ངའི་ཁ་ཆེ་འདི་འདི་རེད། ད་ང་སི་ཀི་རིན་མངགས་རྒྱུ་འདི་15 Pro། ཨ་ན་བསྟན་པའི་ཁ་ཆེ་འདི་14 Pro རེད། ཡིན་ནའི་སའིཛ་གཅིག་པ་འདྲ་བོ་རེད་ཤག་ཨ་ནི་ངེད་ཀྱི་ད་ལྟ་ཁོའི་གི་སི་ཀི་རིན་འདི་ཆག་འདུག་ཨ། ངེད་ཀྱི་འོ་དེ་ལ་ཊ་རའི་བྱས་ཡིན། ཨ་ནི་དང་པོ་འདི་གཟིགས་རོགས་གནང་། Just like you don't wait putting on a seatbelt before you had a crash. And it's actually so easy to put on a screen protector. You can do it in less time than you put on a seatbelt. Put it on top, pull the dust removal tape, swipe and peel. And there you go. No dust, no air bubbles, less than pretty much putting on a seatbelt. Prize screen protector gives you coverage from both sides, 28 degrees. We have a transparent one too. It has hydrophobic electroplated layer, so it gives you a silky smooth surface, and it's also fingerprint proof. It is scratch resistant. As you can see, not a single scratch. And it's gonna protect you from crashes too. As you can see, everything. Alright, ད་ངས་ཀྱི་འདི་ག་སོ་གོ་མེ་ཇིག་ཇོན་གྱི་མངགས་རྒྱུ་འདི་ངས་ཀྱི་ཨོ་པན་བྱེད་དགོས་རོ། འདི་ག་ཚོད་འདུག་ཁ་སང་ད་ང་ཧ་ད་གོ་གི་ཡོད་རོ། ཁ་སང་ག་རེ་ཟེར་ན་ང་ཚོ་སར་པ་རའི་ཛི་སྤྲད་སོང་རོ། ག་རེ་ཟེར་ན་ངས་ཀྱི་གཅིག་ལ་10.99་རེད་བསམ་ནས་གཅིག་མངགས་ག་བྱས་ཡིན་པ། དེ་དུས་གཉིས་ལས་མ་རེད་རེད་རེད། མོ་ལ་གཅིག་དང་ང་ལ་གཅིག་གཉིས་མངགས་རོ། ཨ་ནི་གཅིག་ཁ་ཕྱེ་དུས་ཙམ་པ་ལ་གཅིག་ནང་ལ་གཉིས་ལས། So it's like ད་པོ་རོ་མོ་ཤན་ཡིན་ན་ག་རེ་ཡིན་ན་buy one get one free་འདྲ་བོ་ལས་ཟེར་ཏེ། Screen protector དངོས་གནས་ཁོ་ར་འདི་ཁོ་ར་འདྲ་ཡ་མི་འདུག་རོ། ད་འདི་འདི་འདྲ་འདྲ་བོ་ཞིག་ཡོད་རེད། འདི། ད་འདི་installing kit ལབ་ཤག་རོ། མེ་ཇིག་ཇོན་འདི་ནང་ལོགས་ག་རེ་ཡོད་ན་ཡིན་ནའི་ཁོང་ཚོ་གིས་འདི་བེད་སྤྱོད་བཏང་གི་མི་འདུག་ཁ་སང་། ཨ་ལས་ད་ཕྱི་ཐག་དང་dust remove སོ་སོ་ཨེག་སི་ཊ་ར་དགོས་ཡོད་ན་ད་འདི་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་དེ། ངས་ལབ་ཡ་དེ་འདིར་ད་དཔེ་མ་སྲིད་པའི་ལས་སླ་བོ་འདུག་དེ། དཔེ་མ་སྲིད་པའི་ལས་སླ་བོ། ད་འདི་ཕོན་སྒང་ལ་རོ་ཨེ་འདྲ་བཞག་ཡ་གཅིག་པོ་རེད་ཤག་ད་དང་པོ་ངས་འདི་བཀོག་ག་རྙིང་པ་དེ་བཀོག་རྙིང་པ་དེ་བཀོག་གོ་རོ། ད་ཁོས་ག་ཅིག་དེ་སེ་ཀ་པེང་སེ་ཀ་འཐུང་གི་དེ། དེ། ཁོས་ག་ཅིག་ཨེ་འདྲ་ཆགས་དེ། འཐུང་གི་དེ། ད་ངས་ཁོ་གི་ཕོན་འདི་དང་པོ་ངས་ཏིས་ཅིག་གཙང་མ་བཟོས་འོ། ད་ཁོ་ཚོ་གི་ད་དགོས་མ་རེད་ལབ་ཀྱི་འདུག་རོ། འདི་ད་ག་རང་འདུག་སྐོར་ར་སྒར་ནས་ཆགས་འགྲོ་གི་འདུག་རོ། གང་ཞིག་གཙང་མ་བཟོ་དགོས་ས་མ་རེད་ད། ངས་ཅིག་ཕྱི་ཐག་ཅིག་བཏང་བཞག་རོ། ཡིན་ནའི་ད་ཁོ་ཚོ་གི་ཨེཌ་ནང་ལ་ད་ཡིན་ད་བྱེད་ཀྱི་མི་འདུག But ཡིན་ནའི་མིན་ནའི་I just wanna do it. ད་གང་ཅི་ད་ཨེ་འདྲ་བྱུང་སོང་ཨ་དེ། ད་ཨེ་འདྲ་བཞག་ཡ་གཅིག་པུ་རེད་ཤག་ད་དེ་ནས་འཐེན། འདི་བྱེད། འདི་གོ་ཡ་རེད། Done. ད་ཨེ་འདྲའི་ནམ་རྒྱུན་ང་ཚོ་འགྲིག་པའི་ངོ་ཆེ་བོ་ཡོད་ཨ། ཡ། ད་ཚར་དོ། ད་དེ། ཁོ་ཚོ་གིས་ད་ཨེ་འདྲ་བྱེད་ཀྱི་མི་འདུག་ད་ཡང་ང་ཡང་ཏིས་བྱེད་ཡང་། སོ་སོ་ལྟེམ་རྒྱག་བྱེད་ད་དེ་ནས་འདི་བཀོག་ཡ་རེད་ཤག་དེ། Wow. So it's done. གང་ཅི་མི་འདི་འདི་མཐོང་སོང་ཨ། གང་འདྲའི་ལས་སླ་བོ་འདུག་ཨ། ད་ཁོང་ཚོ་གི་རོ་ཨ་ཡ་ད་ངས་ཆུ་ཅིག་ཁྱོང་གོ་ཨ། ཆུ་འགྲོ་གི་བླུགས་ནས་དེ་ག་སི་གི་གཙང་མ་བསྡད་ཀྱི་ཡོད་ལབ་ཡ་ཅིག་འདུག་ད་ངེད་ཀྱི་ད་ལྟ་འདི་ག་རེ་ས་འདི་རོ་ཨ་ཡ། སུའི་ཕོན་རེད་ལབ་དགོས་ཡ། ད་ལྟ་བསྟན་པའི་ཕོན་རེད་རོ་ཨ། ད་ལྟ་ང་ཚོ་ད་དེ་ནང་ལ་ཕུལ་ཡོད་རོ་ཨ། ཁོ་གི་ཕོན་སྐོར་ཨེ་འདྲ་དཔེ་མོ་རྙེད་ནས་ཆག་ཚར་འདུག་ཨ། འདི་ག་ལ་འདི་སི་ཀི་རིན་འདི། སི་ཀི་རིན་གྱི་པོ་རོ་ཊེཀ་གི་འདི་མ་རེད་ད། སི་ཀི་རེཆ་མ་རེད་ད། ཁོ་རང་ནང་ལོགས་ཕོན་ཁོ་རང་གི་ཁོ་རང་སི་ཀི་རེཆ་འདུག་ཨ། འོ་འདི་རེད་ཤག་ཁོའི་ཕོན་འདི། ཡིན་ནའི་སྤྱིར་བཏང་ནས་ད་ཁོ་ཚོ་གི་ཡང་ཆུ་འདྲ་བོ་ཅིག་བླུགས་ནས་ལྟ་གི་འདུག་ར། འདི་ག་གི་སི་ཀི་རིན་འདི་འདི་ཡོད་ལ་ད། དེ། དེ། འདུག་ཨ། དཔེ་ཡིན་མདོག་བོ། དེ། མཐོང་དེ། དེ་ག་སི་གི་འདི་ཡོད་ལ་བོར་ད། ད་ཡིན་ནའི་མི་འདྲ་རྣམ་པ་ཚོ། གཟིགས་སོང་ཡ། ག་རེ་ཡ་ལ་ག་འདྲའི་ལས་སླ་བོ་འགྲོ་སོང་ཨ། དངོས་གནས་ཁོ་ར། སྔོན་མ་ང་ཚོ་འགྲིག་དཔེ་མང་པོ་བྱེད་དགོས་ཡོད་ཨ། ཕྱི་ཐག་བཏང་དཔེ་མང་པོ་བྱེད་དགོས་ར། འོ་འདི་བྱས་མི་དགོས་པ་དེ། ད་ཡིན་ནའི་ཁོ་རང་གི་ཕོན་འདི་དགའ་ཆེན་ད་འདི་ཆག་ཚར་ཤག་ད་འདི། ཡིན་ནའི་སྤྱིར་བཏང་ནས་འོ་འདི་ཞུ་ཡས་ཡིན་རྣམ་པ་ཚོ་དེ། འདི་འདྲའི་ལས་སླ་བོ་འདུག་ད་འདི། མེ་ཇིག་ཇོན་ངོ་ར་ Magic Zone ལ་ཕོན་སི་ཀི་རིན་ཁོ་རང་ཨེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་དེ་ནས་འདི་ནང་ལ་ཕོན་ད་ག་རང་ཡར་བླུགས། འདི་ཡིན་རྒྱུ་འཐེན་ཡ་འདི་འདི་རེད་ཤག་འདི་ཡིན་རྒྱུ་འདི་གི་ཌ་སི་པུ་ར་འཇུ་བླུགས་འདུག་ཨ། དེ་བྱས་ནས་ཕོན་ཁོ་རང་སྒང་ལ་ཁོ་ཚོ་གི་ད་རྩམ་པ་འདྲ་བོ་བླུགས་ནས་འཐེན་གྱི་འདུག་རོ་ཡ། ད་དུས་འདི་འོ་འདི་དཔེ་ཡག་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་འདི་ལ་1099ལ་གཉིས་སླེབས་ཀྱི་འདུག་ཨ་ནི་ངས་ཀྱི་ད་ག་ལ་བོར་བ་ད་TikTok མར་ཀེཊ་འདྲ་བོ་ཅིག་ལ་ལྟ་ཡི་རོ། ཡིན་ནའི་ད་ལྟ་འདི་ཚོ་ཨེ་མ་ཛོན་དང་པུ་ར་ལ་འདུག་རོ། ད་དཔེ་ཅན་ཏིས་ཅིག་གོང་ཆེ་འདྲ་བོ་ཅིག་ཡོད་ས་རེད། སྒོར་མོ་15འདྲ་བོ། ཡིན་ནའི་still it comes to ཨ་ནི་best worth རེད་ཤག་ཞུ་ཡ་ཡིན། ད་འདི་ཁོ་རང་ག་ལ་པོ་ཊེག་ཞུ་ཡོད་ས། ད་འདི་ད་མི་འདོད་མ་ཆགས་ཡ་གི་འདི་བྱས་ནས་ང་ད་ང་རང་ལ་འདི་ཡག་པོ་མཐོང་དུས་ཙམ་པ་ལ་ཨ་ནི་ངས་ཀྱི་ག་ལ་བོར་གོ་ད། མི་མང་ལ་ཕར་ཤེར་ཅིག་བྱེད་ན་བསམ་སོང་རོ་ཡ། ཡང་མི་མང་དངོས་གནས་ད་ཨའི་ཕོན་བདག་པོ་དཔེ་མང་པོ་ཡོད་རེད། སེམ་སང་ཡོད་རེད། ད་རིང་ཁ་སང་ད་ཨའི་ཕོན་དང་སེམ་སང་དེ་ཚོ་ད་མི་ཚང་མ་ལ་ཡོད་རེད་བ་ཕོན་དེ་ཚོ། ཨ་ནི་འདི་གི་ཆེད་དུ་མོལ་ལ་འགྲོ་ན་ག་འདྲའི་གོང་ཆེན་པོ་ཡོད་མེད་འདིའི་ཆེད་དུ་ངས་ཀྱི་འདི་ཤེར་བྱེད་ཡིན། འདི་ག་ལ་འདི་མེ་ཇིག་ཇོན་ཁོ་རང་གི་སི་ཀི་རིན་ཀེམ་ར་གི་འདི་མངགས་ན་དེ་ལ་$5རེད་ཤག་སྒོར་མོ་5རེད་ཤག་ཡིན་ནའི་སྤྱིར་བཏང་མོལ་དེ་བ་འགྲོ་ན་སྒོར་མོ་15ཙམ་རེད། ཡིན་ནའི་འོ་འདི་ཡས་འདུག་ཞུ་ཡས་ཡས་དཔེ་མ་སྲིད་པའི་ཡག་པོ། ཡིན་ནའི་ངས་ཀྱི་ད་ལྟ་འདི་ག་རེ་ལ་ངས་ཁ་ཅིག་སླེབས་མ་སོང་། ཡིན་ནའི་སྤྱིར་བཏང་གཅིག་པ་རེད་ཤག་འདི་ཡས་ག་རེ་ད་ག་རང་རེད་ཤག་ལས་སླ་བོ་རེད་ཤག་ཁོ་རང་ད་ད་ལྟ་སི་ཀི་རིན་ག་འདྲས་གར་བ་དེ་ད་ག་ནང་བཞིན་ག་རེ་རེད་ཤག་དཔེ་ལས་སླ་བོ་རེད་ཤག་ཡིན་ནའི་ད་འདི་I hope it will save some money. རྣམ་པ་ཚོ་ལ་པེ་ཤ་དེ་སེབ་བྱེད་མདོག་ཁ་པོ་རེད་བསམ་སོང་། ད་ག་ནང་བཞིན་གྱི་long lasting. ཨ་ནི་འོ་འདི་བྱས་ནས་ངས་ད་རེས་སྙིང་བསྡུས་འདི་ད་ཡིན་གཅིག་མིན་གཅིག་མགྱོགས་པོ་མགྱོགས་པོ་ཅིག་ཕར་ཤེར་བྱས་བཞག་གོ་བསམ་སོང་རོ་ཡ། དངོས་གནས་མི་ཚང་མ་ལ་ད་ཕན་ཐོགས་ཡ་ཕན་ཐོགས་ན་དགའ་བསུ་ཡོད། ཨ་ནི་སོ་སོ་དེ་འདྲའི་ཕན་ཐོགས་བྱུང་ན་ཤེར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་གནང་མེད་ན་གནང་རོགས་གནང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་རེས་སྙིང་བསྡུས་འདི་ད་ག་རང་ཡིན་ད།